དེ་རིང་ཕྱི་ལོ་2023གྱི་ཕྱི་ཟླ་4པའི་ཕྱི་ཚེས་28ཀྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨི་རན་དང་བེ་ལོ་རུས་ཀྱི་རྒྱལ་སྲུང་བློན་ཆེན་ཟུར་ཉན་པ་རྒྱལ་ཁབ་ལ་བོས་ཏེ། རྒྱ་གར། རྒྱ་མི། ཨུ་རུ་སུ། པ་ཀི་སི་ཐན། ཀ་ཛ་ཁི་སི་ཐན། ཀིར་ཀི་སི་ཐན། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་རྒྱལ་ཁབ་བརྒྱད་ཀྱི་སྲིད་དང་དཔལ་འབྱོར་བདེ་འཇགས་སོགས་ཀྱི་ཚོགས་པ་2021གི་ལོར་རྒྱ་ནག་ཏུ་བཙུགས་པ་མིང་ལ་ཧྲང་ཧའེ་མཉམ་འབྲེལ་ཚོགས་པ་ཟེར་བའི་རྒྱལ་སྲུང་བློན་ཆེན་ཚོའི་ད་ལོའི་ཚོགས་འདུ་དེང་སང་དེའི་ཚོགས་གཙོར་འཁོར་ཡོད་པ་རྒྱ་གར་གྱིས་སྣེ་ལེན་བྱས་ཏེ་ཚོགས་འདུག། ཚོགས་པ་དེ་ནི་ནེ་ཊོ་སོགས་པ་ནུབ་ཕྱོགས་ཀྱི་མནའ་འབྲེལ་གྱི་ཁ་གཏད་ལ་རྒྱ་མིས་ཇུས་བསྒྲིགས་ནས་བཙུགས་རྒྱུ་ཞིག་ཡིན་པ་དང་། ད་ལན་ལྡི་ལིར་ཚོགས་འདུ་དེའི་ཞོར་འཕྲོས་ལ་རྒྱལ་སྲུང་བློན་ཆེན་དེ་ཚོས་ཕན་ཚུན་ཐུག་པའི་སྐབས་སུ། མདང་དགོང་རྒྱ་མིའི་རྒྱལ་སྲུང་བློན་ཆེན་གསར་པ་ལི་ཧྲང་ཧྥུའུ་དང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གཉིས་པོས་ཕན་ཚུན་ཟུར་ལ་ཐུག་ནས་ཚོགས་འདུ་འཚོགས་པ་ནི། ལོ་གསུམ་ཙམ་གྱི་གོང་དུ་ཕྱི་ལོ་2020ར་བོད་ཀྱི་ནུབ་རྒྱུད་སྟོད་མངའ་རིས་སོགས་པའི་ངོས་ཀྱི་རྒྱ་གར་དང་ས་མཚམས་ཀྱི་ས་ཆའི་ཐད། རྒྱལ་དབང་ལུང་གཤོངས་སུ་རྒྱ་དཀར་ནག་གི་དམག་མིས་ཕན་ཚུན་འཛིང་རེས་ཀྱི་འོག་དམའ་མཐར་རྒྱ་གར་གྱི་དམག་མི་20དང་རྒྱ་མིའི་དམག་མི་བཞི་ཙམ་ཕན་ཚུན་དམར་གསོད་བཏང་པའི་དོན་རྐྱེན་གྱི་རྗེས་སུ། དེ་གཉིས་ཀྱི་རྒྱལ་སྲུང་བློན་ཆེན་གྱི་ཕན་ཚུན་ཚོགས་འདུ་འཚོགས་པ་དང་པོ་ཆགས་འདུག། རྒྱལ་དབང་ལུང་གཤོངས་སུ་རྒྱ་དཀར་ནག་གི་ཕན་ཚུན་ལ་དམར་གསོད་དེའི་རྗེས་སུ། གཉིས་པོའི་དམག་དཔོན་རིམ་པའི་ཚོགས་འདུ་18ཙམ་ད་བར་ཚོགས་ཚར་ནས་ལ་དྭགས་གྲོ་མོ་མོན་སོགས་པ་བོད་དང་རྒྱ་གར་གྱི་ས་མཚམས་ཐུག་ས་ཁ་ཤས་རང་དུ། ས་ཆའི་འཐབ་རྩོད་དོན་གྱི་རྒྱ་དཀར་ནག་གི་འཁོན་འཛིན་ད་དུང་སངས་མེད་པ་མ་ཚད། གྲབ་སང་ལ་དང་བདེ་མཆོག་ལ་ལྟ་བུར་རྒྱ་དཀར་ནག་གི་དམག་མིས་སོ་སོ་སོའི་ཕྱོགས་ལ་ད་དུང་ཡིན་ནའི་ཕྱིར་འཐེན་མ་བྱས་པར་ལྷག་ཡོད་པ་རེད་འདུག། འདི་ལྟར་གྱི་སྐབས་ད་ཆ་རིང་མིན་ཞི་ཅིན་ཕིང་གཅིག་བྱས་ན་ཕྱི་ཟླ་9པའི་ནང་རྒྱ་གར་དུ་རྒྱལ་སྤྱིའི་ཚོགས་ཆེན་ཞིག་ལ་སླེབས་སྲིད་པ་སོགས་ཀྱི་སྔོན་ཚུད་འདིར། རྒྱ་མི་དང་རྒྱ་གར་གྱི་དམག་མིའི་ཚོགས་འདུ་དེ་ཚོ་མ་ཚད་མདང་དགོང་ཞི་བའི་གཞུང་ནས་ཐུག་ནས་ཚོགས་འདུ་ཚོགས་དུས། རྒྱ་གར་དང་རྒྱ་མིའི་འབྲེལ་བ་ལ་ས་མཚམས་སུ་ཞི་བདེ་བག་ཕེབས་ཡོད་པ་ཞིག་གི་རྨང་གཞི་དགོས་ཀྱི་ཡོད་པ་དང་། བོད་སོགས་ཀྱི་ས་མཚམས་ཀྱི་ས་ཆར་རྒྱ་དཀར་ནག་གི་འཐབ་རྩོད་སངས་ཐབས་ནི་རྒྱ་དཀར་ནག་གཉིས་ཀྱིས་ཕན་ཚུན་ལ་གྲོས་མཐུན་དང་འགན་ལེན་བྱས་པ་ཚོ་གཞི་བཞག་བྱས་ནས་སངས་དགོས་པ། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་རྒྱ་མིའི་རྒྱལ་སྲུང་བློན་ཆེན་ལི་ཧྲང་ཧྥུའུ་ལ་གསུངས་པ་རྒྱ་གར་གྱིས་དྲིལ་བསྒྲགས་གནང་གི་འདུག།